བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བ་ཚེས་པ་17་དང་ཕྱི་ལོ་2017་ལོའི་ཟླ་བ་བདུན་པའི་ཚེས་11་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། སྙན་སྒྲོན་ཞུ་མཁན་ཟླ་བ་བཟང་མོ་ཡིན། དེ་རིང་གི་ལས་རིམ་ནང་གོང་ས་མཆོག་གིས་དབྱར་ཆོས་ཆེན་མོའི་ནང་ཁ་ཆེ་ཆོས་བརྒྱུད་པ་ཚོས་མཉམ་ཞུགས་ཞུ་རྒྱུ་ཡིན་ཟེར་བ་ནི་ཧ་ཅང་ཡག་པོ་ཡིན་པའི་བཀའ་སྩལ་འདུག་ཉི་ཧོང་དང་ལྷོ་ཨ་ཧྥེ་རི་ཀའི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཝ་ར་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་གསུང་བཤད་གནང་རྒྱུ། བོད་མིའི་མཉམ་འབྲེལ་ཁག་གི་དྲུང་ཆེ་དང་འགན་འཛིན་རྣམས་ལ་ཨོ་པི་སྦྱིན་བདག་གཙུག་ལག་སློབ་གཉེར་ཁང་དུ་ཟབ་སྦྱོང་གནང་བཞིན་པའི་བཅས་ཀྱི་སྐོར་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ཟླ་འདིའི་ཚེས་10་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བདེ་ལྡན་དགའ་ལྡན་བཀྲ་ཤིས་ཆོས་གླིང་གི་དབྱར་ཆོས་ཆེན་མོ་ཐེངས་ལྔ་པའི་མཛད་སྒོ་འགོ་བཙུགས་འདུག་ཕྱེད་ཡོལ་ཆུ་ཚོད་12་དང་ཕྱེད་ཀའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཁྲིག་སེ་རིན་པོ་ཆེ་མཆོག་གིས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་། དེ་བཞིན་རོལ་དབྱངས་པ་རྣམས་ནས་རྔའི་མཆོད་པ་ཡང་འབུལ་ཡོད་པ་རེད། དེ་ནས་ཁྲིག་སེ་རིན་པོ་ཆེ་མཆོག་གིས་བཀའ་དྲིན་རྗེས་དྲན་དང་རྟེན་འབྲེལ་མཚོན་ཆེད་དུ་ལ་དྭགས་རང་སྐྱོང་ཡར་རྒྱས་ལྷན་ཚོགས་ནས་ཙན་དན་དམར་པོ་ལས་གྲུབ་པའི་རྒྱལ་བའི་བྱམས་པའི་སྐུ་བརྙན་ཞིག་འདེགས་འབུལ་ཞུས་རྗེས། ལ་དྭགས་དོན་ཚན་བློན་པོ་དང་མངའ་སྡེའི་གྲོས་ཚོགས་འཐུས་མི་གསུང་བཤད་གྲུབ་མཚམས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱག་ནས་ལྡུམ་རའི་སྡེ་དགོན་སེར་སྐྱ་མི་མང་ཡོངས་ནས་ཁྲིག་སེ་རིན་པོ་ཆེ་མཆོག་ལ་གཟེངས་བསྟོད་ཕྱག་རྟགས་ཤིག་མཛད་འདུག་སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྩ་བའི་དབྱར་ཆོས་ཆེན་མོ་འཚོགས་རྒྱུའི་མིང་དེ་ཆོས་ཞེས་པའི་སྐད་ཆ་ཞིག་ཡོད་ནའང་། དངོས་སུ་ཤེས་ཡོན་ཡར་རྒྱས་གཏོང་རྒྱུའི་དུས་ཚོགས་ལྟ་བུ་ཡིན་སྟབས། ཆོས་ལུགས་དབྱེ་བ་མེད་པར་རིག་གནས་སྐོར་བགྲོ་གླེང་གོ་བསྡུར་བྱེད་རྒྱུ་ཧ་ཅང་ཕན་ཐོགས་ཡོང་གི་ཡོད་པ་མ་ཟད། གལ་ཆེན་པོ་ཡིན་པ་ཕེབས་འདུག་ས་གནས་ད་གའི་མུ་སི་ལིམ་གི་ཁོང་གིས་དེའི་རེ་འདུན་བཏོན་ཅིག་བྱས་པ་དེ་ང་ཧ་ཅང་དགའ་པོ་བྱུང་། ད་དེ་འདྲས་ཀྱི་ཤེས་བྱ་ཡོན་ཏན་ཡར་རྒྱས་གཏོང་ཡ་ཟེར་མཁན་དེ་གྲྭ་པ་གཅིག་པོ་སྐད་ཆ་མ་རེད་ད། མི་ཚང་མ་ལོག་གི། ས་དེ་འདྲས་ཡིན་དུས་ཙ་ནས་ཨེ་ནི། ང་རང་གིས་བཤད་མ་ཐག་པ་ནང་བཞིན་ཆོས་པ་གཅིག་གི་ངོས་ནས་བཤད་པ་ཡིན་ནའི། སངས་རྒྱས་པའི་ཆོས་པ་གཅིག་གི་ངོས་ནས་བཤད་པ་ཡིན་ན་ཡང་། བསམ་བྱུང་གི་ཤེས་རབ་སྐྱེ་ཐུབ་པ་ཅིག་དགོས་ཀྱི་རེད། དེ་བྱུང་ན་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་ཡིད་ཆེས་སླེབས་ཡ་ཅིག་ཡིད་ཆེས་བྱུང་ན་སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ་དེའི་ཕྱོགས་སུ་དྲང་གི་རེད། ཤེས་ནས་དད་པ་ཐོབ་པའི་ཡིད་ཆེས་བརྟན་པོ་གང་མེད་ན། ད་ཆོས་ནས་འདུག་བཤད་ཀྱི་ཡོད་རེད་ཟེར་ཏེ་བཤད་བཤད་རེ་ཆགས་ཀྱི་རེད། ད་དེ་རིང་འདི་བདེ་སྐྱིད་དགོན་པ་ལ་དྭགས་ནང་ལ་དབྱར་ཆོས་ཆེན་པོ་ཐེངས་ལྔ་པ་དེ་ཚོགས་པ་རེད། ཐེངས་དང་པོ་དེ་ད་ལྟ་ལ་དྭགས་མཚན་ཉིད་སློབ་གྲྭ་གླེ་ལ་བྱས། ཐེངས་གཉིས་པ་དེ་དཔེ་ཐུབ་དགོན་པ་བྱས། ག་ས་ལི་ཀིར་དགོན་པ་བྱས། ཐེངས་གཉིས་པ་དེ་དཔེ་ཐུབ་བྱས། ཨ་ནི་2016་ལོ་དེ་ད་ཁྲིག་སེ་དགོན་པ་བྱས། ད་ད་ལོ་2017་དེ་ཨ་ནི་བདེ་སྐྱིད་དགོན་པ་དུ་ཆགས་བསྡད་ཡོད་རེད། དེ་རིང་ཕྱི་ཟླ་བདུན་པའི་ཏ་རིག་10་ད་ལྟ་སྐུ་མདུན་ཆིབས་བསྒྱུར་དེ་ད་ལྟ་ཡར་གླེ་ནས་ཨ་ནི་ཚུར་ཧེ་ལི་ཀོབ་ཊར་བརྒྱུད་བྱས། ཨ་ནི་དེ་ཡར་ནུབ་རའི་ད་ལྟ་དམག་མི་གནམ་ཐང་ད་ལྟ་ཐོ་ཨེས་ལ་ཆིབས་བསྒྱུར་གནང་རེད། ད་རང་ཞོགས་ཀའི་ཆུ་ཚོད་8་པའི་ཐོག་ལ། དེ་ནས་ཡར་ཨ་ནི་ཕེབས་བསུ་བཅར་མཁན་དེ་དང་པོ་གཙོ་བོ་དེ་ཁྲིག་སེ་རིན་པོ་ཆེ་བྱས། ད་ཁོ་རང་ད་ལྟ་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད། བདེ་སྐྱིད་དགོན་པའི་དགོན་བདག་དང་ཁྲིག་སེ་དགོན་པའི་དགོན་བདག་ཡིན་དུས། ཨ་ནི་དབྱར་ཆོས་ཆེན་པོ་གྲ་སྒྲིག་གནང་མཁན་གྱི་པྲེ་སི་ཌེན་ཊི་དེ་རེད། དེ་འདྲའི་སོང་ཙང་ཨ་ནི་རིན་པོ་ཆེ་གི་ཕྱག་རྟགས་དེ་དང་པོ་དང་རྐྱང་ཞིག་དེ་ཕེབས་བསུ་ལ་བཅར་བྱས། ད་ཕ་གིའི་ཕྱག་རྟགས་ཡོང་མཁན་དེ་དང་པོ་ཆགས་བསྡད་ཡོད། དེ་ནས་སོང་ཙང་ས་གནས་འགོ་འཛིན་ད་ག་ནང་བཞིན་ནང་ཚོགས་ཀྱི་དབུ་སྐྱོང་བྱས། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་MP། ཨ་ནི་ལོ་ཀལ་ད་ལྟ་དེ་MLA། ད་ག་ནང་བཞིན་ཨ་ནི་ནུབ་ར་གི་ནང་ཚོགས་ཀྱི་དེ་ནས་ཡང་ཁོ་རང་དབུ་སྐྱོང་བྱས། ཨ་ནི་ས་གནས་འགོ་འཛིན་འདུག་བྱས་བྱས་ང་ཚོ་ཕ་གིར་བཅར་བྱས། ཕ་གིར་སྐར་མ་15་རིང་བཞུགས་བྱས། ཨ་ནི་ཕ་གིར་གསོལ་ཇ་ཅིག་ཕུལ་སོང་། ཨ་ནི་ད་ལྟ་ཨེར་ཕོར་སི་དང་ཁོང་ཚོ་གི་འདུག་བྱས་བྱས། དེ་ནས་ག་ལེ་ག་ལེ་ང་ཚོ་མར་དུ་ཚུར་བདེ་སྐྱིད་དགོན་པ་ཚུར་ཆིབས་བསྒྱུར་གནང་སོང་། ཨ་ནི་ལམ་ཁ་དེ་བ་ལ་ཡ་ད་སེར་སྦྲེང་སྒྲིག་མཁན་མི་མང་ཡོངས་རྫོགས་མར་ཐོན་བྱས། ཨ་ནི་ཡག་ཐག་ཆོད་གནང་སོང་། ཨ་ནི་དེ་ནས་ཡ་དེ་འབྱོར་དུས་ད་ཕལ་ཆེར་ཆུ་ཚོད་9་དང་ཕྱེད་ཀ་10་པ་ཟིན་མ་ཟིན་ཅིག་དེ་འབྱོར་གནང་སོང་། དེ་ཡར་ཕོ་བྲང་ལ་ཡར་ཕེབས་བྱས། ཨ་ནི་དེ་ཡར་དགའ་ལྡན་ཁྲི་ཟུར་རིན་པོ་ཆེ་བྱས། ད་ག་ནང་བཞིན་དེ་ནས་ཡར་བཀྲ་ཤིས་ལྷུན་པོ་མཁན་རིན་པོ་ཆེ། སྒོ་མང་མཁན་རིན་པོ་ཆེ། ཨ་ནི་ཧེ་མིས་དགོན་པའི་དེ་འདྲ་ཁོ་རང་རིན་པོ་ཆེ། ཐུགས་སྲས་རིན་པོ་ཆེ། ཁམས་བྲག་རིན་པོ་ཆེ། ཨ་ནི་སྐུ་ཞབས་བཀའ་འགྱུར་རིན་པོ་ཆེ། སེ་ར་སྨད་བཀའ་འགྱུར་རིན་པོ་ཆེ། ཨ་ནི་བཀྲ་ཤིས་ལྷུན་པོ་སྔགས་ཆེན་རིན་པོ་ཆེ། དཀའ་ཆེན་བཟོད་པ་ལགས་ཀྱི་ཡང་སྲིད་ད་ལྟ་བཟོད་པ་རྒྱ་མཚོ་རིན་པོ་ཆེ། འདུག་བྱས་བྱས་དགེ་འདུན་ཚང་མས་ཨ་ནི་སེར་སྦྲེང་བསྒྲིགས་བྱས་ཡག་པོ་གནང་སོང་ཞུ་བ་ཡིན། དེའི་གཞུག་གུ་དེ་ལ་ཡ་ཆུ་ཚོད་11་ཕྱེད་ཀ་ཐོག་དེ་ལ་ཡ་ཨ་ནི་སྐུ་མདུན་མར་ཆིབས་བསྒྱུར་གནང་བྱས། ཨ་ནི་ད་ལྟ་VIP ད་མི་སྣ་ཆེ་ཁ་ཤས་ཤིག་མཉམ་དུ་ཡ་ཞལ་ལག་མཆོད་བྱས། ཨ་ནི་ཆུ་ཚོད་12་ཕྱེད་ཀའི་ཐོག་དེ་བདེ་སྐྱིད་དགོན་པའི་ད་ལྟ་དབྱར་ཆོས་ཆེན་པོའི་ཆོས་རའི་སྡིངས་ཆའི་གསར་བ་དེ་སྒང་ལ་ཕེབས་བྱས། ཨ་ནི་མཛད་སྒོ་དང་འདུག་སེ་གནང་བྱས། ཆུ་ཚོད་1་དང་ཕྱེད་ཀ་ད་གང་ལྟར་ཆུ་ཚོད་2་དང་ཕྱེད་ཀ་བར་དུ་འདུག་སེ་གནང་སོང་ཞུ་བ་ཡིན། དེ་ནས་ཡ་ད་དེ་རིང་མཛད་རིམ་དེ་འདུག་སེ་མར་གྲོལ་བྱས། ཨ་ནི་སང་ཉིན་གྱི་མཛད་རིམ་དེ་ཡ་ཞོགས་ཀའི་ཆུ་ཚོད་8་པའི་ཐོག་ལ་ཡ་ཨ་ནི་ལག་ལེན་སོ་7་མ་དང་ད་ག་ནང་བཞིན་སྒོམ་རིམ་བར་པའི་གསུང་ཆོས་དེ་དབུ་འཛུགས་གནང་གི་ཡོད། འདིའི་གཞུག་གུ་དེ་ལ་ཡ་འཇར་མན་དུ་གྲུབ་ཚར་ནས་ཉིན་གུང་རྒྱབ་ལ་ཡ་སློབ་གྲྭ་ཕྲུ་གུ་500་ཙམ་ཡོད་ལ། ཁ་ཆེ་དང་ཡེ་ཤུ་བྱས་ད་ག་ནང་བཞིན་ནང་པའི་སློབ་གྲྭ་མང་པོ་ཡོད་ཙང་ཁོང་ཚོ་སློབ་གྲྭ་ཕྲུ་གུ་རྐྱང་རྐྱང་ཅིག་བྱས། འདི་སྒང་དེ་ལ་ཡ་ཨ་ནི་ང་རང་ཚོ་དབྱར་ཆོས་ཆེན་པོ་ཚོགས་མཁན་ད་ལན་དགོན་སྡེ་ཁག་ནས་ཕེབས་མཁན་ཕྲུ་གུ་200་ལྷག་ཞིག་ཡོད། ཁོང་ཚོ་གང་མཉམ་རུབ་བྱས་བྱས་ཕལ་ཆེར་ཕྲུ་གུ་500་ལྷག་ཆགས་འགྲོ་གི་འདུག་སང་ཉིན་དེ་ལ་ཡ་དྲི་བ་དྲིས་ལན་བཟོ་འདྲ་ཅིག་དང་ཆུ་ཚོད་1་དང་ཕྱེད་ཀ་འདུག་སེ་ཡོད། རྒྱལ་བ་རིན་པོ་ཆེ་ཕེབས་བསུ་ལངས་སེ་ཉན་འདི་ག་སྒོ་རོན་ལ། མ་ན་ཡུལ་པ་གང་མ་ན་ཡུལ་ཚང་མ་ན་གར་སོང་ན་འདི་ག་རྒྱལ་བ་རིན་པོ་ཆེ་ཕེབས་བསུ་ལ་ཡོང་སེ་ཡིན། ཉི་ཧོང་དང་ལྷོ་ཨ་ཧྥེ་རི་ཁའི་ནང་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག་ཉི་ཧོང་གི་རྒྱལ་ས་ཀྲོག་ཡོ་ནང་དེ་ཉིན་སྐུ་མགྲོན་གཙོ་བོ་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པདྨ་མཆོག་དང་སྐུ་ཟླ་བཀའ་ཟུར་བསྟན་པ་ཚེ་རིང་མཆོག་རྣམ་གཉིས་དང་ཉི་ཧོང་གྲོས་ཚོགས་འཐུས་མི། ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན། དེ་བཞིན་ས་གནས་བོད་རིགས་བཅས་ནས་སྲུང་བརྩི་ཞུས་འདུག་བཀའ་ཟུར་རྗེ་བཙུན་པདྨ་མཆོག་ནས་གོང་ས་མཆོག་གིས་བསྩལ་བཞིན་པའི་ཡ་རབས་བཟང་སྤྱོད་དང་སེམས་བཟང་པོ་བྱེད་དགོས་པའི་བཀའ་སློབ་ཁག་དྲན་གསོ་ཞུས་པ་དང་སྦྲགས། མགོན་པོ་མཆོག་གི་རླབས་ཆེན་མཛད་ཁུར་གཙོ་བོ་གསུམ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་དེ་བཞིན་བཀའ་ཟུར་བསྟན་པ་ཚེ་རིང་མཆོག་གིས་བྱམས་བརྩེ་ངོ་མ་ནི་གཞན་ལ་ཕན་པ་བྱས་ནས་ཚུར་ལ་དེ་བཞིན་གྱི་བཟང་ལན་ཡོང་བའི་རེ་བ་མི་བྱེད་མཁན་ཞིག་ལ་ཟེར་བ་སོགས་ཀྱི་གསུང་བཤད་གནང་འདུག་དེ་ཉིན་རིག་གཞུང་འཁྲབ་སྟོན་སོགས་ཡང་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་ཧྥེ་རི་ཀའི་ནང་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཕྱི་ཚེས་8་ཉིན་རྒྱལ་ས་པྲི་ཊོ་རི་ཡ་ནང་ཡུལ་དེའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་མི། ནང་པའི་ཆོས་ཚོགས་ཀྱི་ཚོགས་མི། དེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་དང་བོད་མིའི་མཛའ་གྲོགས་སོགས་མི་གྲངས་80་ལྷན་འཛོམས་ཐོག་ནས་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག་མཛད་སྒོར་བོད་དང་ལྷོ་ཨ་ཧྥེ་རི་ཀའི་སོ་སོའི་རྒྱལ་གླུ་འབུལ་དོན་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཕེབས་བསུའི་གསུང་བཤད་དང་སྐུ་མགྲོན་གཙོ་བོ་གྲོས་ཚོགས་འཐུས་མི་ Prince Mangosuthu Buthelezi ལགས་ཀྱི་སྐུ་ཚབ་ནས་གསུང་བཤད་སྒྲོག་སྦྱང་གནང་འདུག་དེ་ཉིན་ལྷོ་ཨ་ཧྥེ་རི་ཀའི་ནང་གི་སྙན་གྲགས་ཆེ་བའི་གཞས་པ་ཁག་གཉིས་མགྲོན་འབོད་ཡང་གནང་ཡོད་པ་རེད། ཡང་ཨུ་རུ་སུའི་ནང་སྐུའི་འཁྲུངས་སྐར་སྲུང་བརྩི་དེ་ལྟར་ཞུས་འདུག་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཚེས་12་ནས་15་བར་རྒྱ་གར་བྱང་ཕྱོགས་བི་ཧར་མངའ་སྡེ་ཁོངས་གཏོགས་སུ་པཊ་ན་དང་གནས་མཆོག་རྡོ་རྗེ་གདན་ཝཱ་ར་ཎ་སི་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་བཞག་དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་རྒྱལ་ས་ལྡི་ལིར་ཡོད་མེད་ཀྱང་སང་ཉིན་ཚེས་12་ཉིན་ལྡི་ལི་ནས་ཐད་ཀར་པཊ་ནར་ཕེབས་ཐོན་གྱིས་ས་གནས་དེ་དང་དེ་བཞིན་གནས་མཆོག་རྡོ་རྗེ་གདན་གཉིས་སུ་ཆེས་མཐོའི་མི་སྣ་ཁག་ཅིག་མཇལ་འཕྲད་གནང་རྒྱུ་རེད་བཞག་དེ་རྗེས་ཉེ་འཁྲིས་ཝཱ་ར་ཎ་སིར་ཕེབས་ཏེ་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་འཚམས་གཟིགས་དང་གསུང་བཤད་བཅས་གནང་རྒྱུ་རེད་བཞག་དཔལ་ལྡན་སྲིད་སྐྱོང་མཆོག་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕྱི་ཚེས་15་ཉིན་ཕེབས་འབྱོར་གནང་རྒྱུ་རེད་བཞག་བར་ལམ་ནས་བཟུང་བོད་མིའི་སྒྲིག་འཛུགས་ནས་སྲི་ཞུ་བ་དང་དགོན་སྡེ་ཁག་དང་སློབ་གྲྭའི་ལས་སྣེ་བ་སོགས་ལ་རྒྱ་གར་བྱང་ཕྱོགས་ཧ་རི་ཡ་ན་ས་ཁུལ་སོ་ནི་པད་ནང་རྟེན་གཞི་བྱས་པའི་ཨོ་པི་ཇིན་དལ་གཙུག་ལག་སློབ་གཉེར་ཁང་དུ་འགོ་ཁྲིད་གནང་ཕྱོགས་སོགས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་ལྟར། ཐེངས་འདིའི་བོད་མིའི་སྤྱི་མཐུན་མཉམ་འབྲེལ་ཁག་གི་དྲུང་ཆེ་དང་འགན་འཛིན་རྣམས་ལ་ཟབ་སྦྱོང་གནང་བཞིན་པ་རེད། ཟབ་སྦྱོང་དེ་བཞིན་ཟླ་བ་འདིའི་ཕྱི་ཚེས་3་ཉིན་འགོ་འཛུགས་ཀྱིས་སང་ཉིན་ཕྱི་ཚེས་12་བར་ཉིན་གྲངས་10འི་རིང་གནང་གི་ཡོད་པ་རེད། ལས་རིམ་དེའི་ནང་མཉམ་འབྲེལ་ཁག་གི་འཛིན་སྐྱོང་ནང་གི་ལས་ཀྱི་སྣེ་མོ་བ་གྲངས་15་མཉམ་ཞུགས་ཡོད་པ་དང་། དེ་དག་ལ་ཚོང་ལས་འཆར་གཞི་བཟོ་སྟངས་དང་ཀུན་སྤྱོད་འཁྱེར་སྟངས། ཚོང་ལས་གཉེར་ཕྱོགས། དཔལ་འབྱོར་འདུ་འགོད་གནང་སྟངས། རྩིས་དང་འབྲེལ་བའི་ལས་དོན། དེ་བཞིན་ལས་ཀའི་ཁོར་ཡུག་བཟང་པོ་ཞིག་བསྐྲུན་ཐབས་སོགས་ཀྱི་ཐོག་ལ་སྦྱོང་བརྡར་གནང་བཞིན་ཡོད་འདུག་སྦྱོང་བརྡར་དེའི་དམིགས་ཡུལ་གཙོ་བོ་ནི་མཉམ་འབྲེལ་ཁག་སོ་སོའི་ཉིན་རེའི་ལས་དོན་རྣམས་ཚགས་ཚུད་རུ་གཏོང་ཐབས་ཡིན་རྒྱུ་རེད་འདུག་སྦྱོང་བརྡར་ལས་རིམ་དེས་བོད་མིའི་སྒྲིག་འཛུགས་ནང་སྲི་ཞུ་ལས་ཁུངས་ཀྱི་རེ་སྐུལ་ལྟར། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གིས་གོ་སྒྲིག་གནང་བ་ཞིག་རེད་བཞག་དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་འོག་ནས་གཟིགས་རྒྱུ་ཡོད་པ་དགོངས་འཇགས་གནང་རོགས་གནང་།